རྣམ་པ་ཚོས་AI་ཐོག་ནས་བོད་ཡིག་ལས་སླ་པོ་བྱས་བྲིས་ཡས་འདུག་འདི་ལ་ཡ་DeepSeek་ཟེར་གྱི་འདུག་འདི་རེད། DeepSeek་ཟེར་ན། འདི་ཕབ་ལེན་གནང་བྱས། ཕབ་ལེན་གནང་ཚར་བའི་གཞུག་གུ་སོ་སོ་ཁ་ཕྱེ་བ་ཡིན་ན་དེ་འདྲ་བྱུང་གི་རེད་བ། ངས་བོད་ཡིག་ཐོག་དགེ་རྒན་ལ་སྙན་ངག་ཞིག་བྲིས་རོགས་བྲིས་པ་ཡིན་ན། གཟིགས་དང་། ཡག་པོ་ག་འདྲའི་བྲིས་འདུག་ལས། འོ་འདི་དེང་སང་ང་ཚོའི་བོད་སྐད་བོད་ཡིག་བེད་སྤྱོད་བཏང་ན་རེད། སྦྱངས་པ་ཡིན་ནའི་AI་Artificial Intelligence་ཟེར་གྱི་རེད་པ་ལ། ང་ཚོས་ད་འདི་གློག་ནུས་ཀྱི་རིགས་ལམ་གྱི་ཁྱད་ཆོས་ནི་ག་རེ་ཡིན་ནའི་བྱེད་བདེ་པོ་དང་སྦྱང་བདེ་པོ་འདུག་ག་ལ། འོ་འདི་རེད་ཤག་འདི་ཕབ་ལེན་གནང་དང་། ཕབ་ལེན་གནང་བྱས་ལྷན་རྒྱས་ཚོ་དེ་ཐུགས་ཕན་གསོས་པ་ཡོང་གི་རེད།